ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ངས་བརྙན་ཐུང་དེ་ག་རེ་གང་བཟོ་བ་བསམ་སོང་ན་ར། ང་རང་ཚོ་བོད་ཀྱི་ཁ་རྒྱུན་གྱི་གཏམ་དཔེ་ཡོད་རེད་བ། ད་དེ་འདྲས་ཀྱི་ཁ་ཤས་ཤིག་སྒང་ལ་རེད་བ། ང་རང་གི་ཐོག་ནས་ག་ཚོད་ཅིག་འགྲེལ་བཤད་རྒྱག་ཐུབ་ཀྱི་འདུག་མི་འདུག་བ། དེ་ཁ་རྒྱུན་གྱི་གཏམ་དཔེ་ལ་རེད་བ། དོན་དག་དེ་ནང་དོན་ག་རེ་ཡིན་པ་ལ། ད་ཚིག་དོན་དང་ནང་དོན་ལ་གཉིས་དབྱེ་བ་རྒྱག་ཡོད། འགྲེལ་བཤད་རྒྱག་གི་འདུག་ར། ཡིན་ནའི་བོད་ད་ག་རེ་རྒྱག་འདུག་ར། ད་དེ་འགྲེལ་བཤད་མ་རྒྱབ་ཀྱི་སྔོན་ལ་ར། ང་ག་རེ་ལབ་བསམ་སོང་ན་ར། ད་ང་རང་འགྲོ་ན་ར་བོད་ཀྱི་གཏམ་དཔེ་ཡོད་རེད་བ། ཁ་རྒྱུན་གྱི་གཏམ་དཔེ་དེ་ཚོ་ར། དེ་ལ་དོན་དག་ཁ་ཤས་ཤིག་སྒང་ལ་ཡོད་པ་རེད་བ་ཞིག་ཚོར་སོང་། ད་དེ་ག་རེ་ག་རེ་ལབ་ན་དང་པོ་ར་ངེད་ཀྱི་བོད་ཀྱི་གཏམ་དཔེ་དེ་བསླབ་བྱ་འདི་འདྲ་གང་འདུག་ར། མི་ལ་བསླབ་བྱ་རྒྱག་ཡ་ན་གཏམ་དཔེ་སྟོན་ནས་བསླབ་བྱ་རྒྱག་ཡ་འདྲ་བོ་ཅིག་དེ་འདྲ་ཅིག་ཡོད་པ་རེད་མཐོང་སོང་ར། གཉིས་པ་དེ་ག་རེ་མཐོང་སོང་། ད་དེ་ཡག་སྡུག་གཏམ་དཔེ་དེ་ལ་ཡག་སྡུག་མང་པོ་ཡོང་གི་འདུག་ར། ད་གཏམ་དཔེ་དེ་རེད་བ། ད་ཁ་ཤས་བཀའ་བཀྱོན་བཏང་ཡ་འདྲ་བོ་དང་། ད་ཚིག་ངན་རྒྱག་ཡ་འདྲ་བོ་དང་། དེ་འདྲའི་སྐབས་སུ་དེ་འདྲའི་མང་པོ་རུ་མཐོང་སོང་ར། དེ་ནས་ཡང་ཁ་ཤས་སྡུག་ཡུས་བཤད་ཡ་འདྲ་བོ་ཞིག་ད་ཅིག་དཀའ་ལས་ཁག་ན་དེ་ད་དཀའ་ལས་ཁག་སོང་ལབ་ནས་དཔེ་ཞིག་བཏོན་ནས་བཤད་ཡ་འདྲ་བོ་དང་། དེ་འདྲའི་འདྲ་བོ་ཞིག་སྒང་ལ་ཡོད་པ་རུ་ཞིག་མཐོང་སོང་ར། དེ་འདུག་ད་ང་དང་པོ་དེ་ལ་ང་རང་གི་བརྙན་ཐུང་དང་འབྲེལ་བ་ཡོད་འདུག་བ། དེ་ནས་མི་ཚང་མ་གི་ད་མི་ཚེ་དང་འབྲེལ་བ་ཡོད་འདུག་བ་གི་ཅིག་ཚིག་ཅིག་སྒང་ལ་བཤད་དགོས་རེད་བསམ་སོང་ར། དང་པོ་དེ་ར། ད་དེ་རིང་གི་ཁ་རྒྱུན་གཏམ་དཔེ་གི་དང་པོ་དེ་ག་རེ་ལབ་ན། དཀའ་མོའི་ལ་མོ་མ་བརྒྱབ་ན་བདེ་མོའི་ཐང་ལ་སླེབས་དོན་མེད། དཀའ་མོའི་ལས་ཤིག་མ་བྱས་ན་ཞིམ་པའི་ཟས་ཤིག་ག་ལ་རག་ཟེར་བ། དེ་ག་ལབ་དགོས་ལབ་ན་ད། དེ་ཡི་ད་གཏམ་དཔེ་དེ་དངོས་གནས་གཏམ་དཔེ་དེ་མང་ཆེ་བོད་ཀྱི་གཏམ་དཔེ་རེད་བ། དེ་ནི་མ་ཟད་ད་བོད་ཀྱི་ལུང་པ་འདྲ་བོ་ཡིན་ན་ད་ཅིག་ལ་རི་བྱས། དེ་ནི་ད་ལ་བྱས་ཡང་ཐང་བྱས་དེ་འདྲ་ཡོད་རེད་བ། ད་དེ་ཐང་དེ་སླེབས་ཡ་ལ་ལ་དེ་འཛེག་དགོས་རེད་བ། ད་ལ་འཛེག་ཡ་ལ་དཀའ་ལས་གྱེན་འཛེག་ཡ་ལ་དཀའ་ལས་ཡོད་རེད་བ། དེ་ནི་དཀའ་ལས་དེ་མ་བརྒྱབ་ན་ཐང་དེ་སླེབས་ཀྱི་མ་རེད། དེ་ནང་བཞིན་གྱི་དེ་ནི་དཀའ་བའི་ལས་ཤིག་མ་བྱས་ན་ཟེར་བ། ད་དཀའ་ལས་བརྒྱབ་ནས་ལས་ཀ་མ་བྱས་ན་ད་ཟ་ཡ་དེ་རག་ཡ་རག་གི་མ་རེད་བ། རག་གི་མ་རེད་ཟེར་བ། ད་དཔེར་ན་འདི་ད་ང་རང་ལ་ཆ་བཞག་ན་ད་ང་ཡུ་ཊུབ་དང་པོ་བཟོ་བསྡད་ཀྱི་ཡོད་རེད་བ། ཡུ་ཊུབ་དང་པོ་བཟོ་དུས་སྐབས་སུ་ད་ངས་ཀྱི་ད་ལྟ་ང་དཀའ་ལས་ཁག་པ་དུས་ཚོད་དེ་རེད་དེ་རེད་བ། ད་ཡིན་དུས་སྐབས་སུ་དེ་ལ་དཀའ་ལས་ཤིག་མ་བརྒྱབ་ན་གཞུག་མ་ད་དེང་སང་ཡུ་ཊུབ་བཟོ་མཁན་གློག་བརྙན་བཟོ་མཁན་མང་པོ་འདུག་བ། ཁོང་ཚོ་ཁ་ཤས་ཁ་ཤས་ད་བདེ་མོའི་ཐང་ལ་སླེབས་ཚར་བ་རེད་ཤག་དེ་འདྲ་སླེབས་ཐུབ་ཀྱི་མ་རེད་ལབ། ད་དེ་འདྲའི་ལས་ཀ་ཆེ་ཆུང་ཚང་མ་ལ་སྦྱར་ན་འགྲིག་བདེ་བ་རེད་ཞིག་མཐོང་གི་འདུག་ར། དེ་གཅིག་བྱས་ར་བ། དང་པོ་དེ། ད་ཡང་གང་ཚང་འགྲིག་ཡོད་མ་ཧ་གོ་མ་སོང་ར། ད་གཉིས་པ་དེ་ག་རེ་ཞེ་ན་ར། བང་རྒྱུག་བྱེད་དུས་རྟ་རྒྱུས་ལོན། ཁ་བརྡ་བཤད་དུས་མི་རྒྱུས་ལོན་ཟེར་ར། ད་དེ་ག་ལབ་འདུག་ལབ་ན་ཅིག་གི་ད་མི་གི་མི་ཡིན་ན་རེད། ད་ཅ་ལག་ཡིན་ན་རེད། ད་ག་རེ་ཡིན་ན་འདི་གི་རྒྱུས་ལོན་ཡ་ལ་ག་འདྲས་ཅིག་ཡིན་མིན་ཧ་གོ་ཡ་ཅིག་ལ་ལབ་ཀྱི་ཡོད་པ་འདྲ་བོ་ཞིག་མཐོང་སོང་ར། ད་དེ་བང་རྒྱུག་རྒྱུག་དུས་རྟ་རྒྱུས་ལོན་ལབ་ན་ད་རྟ་ལབ་ཡ་འདི་ལ་ད་ཁྱད་ཆོས་མང་པོ་ཞིག་ཡོད་རེད་བ། ད་རྟ་གི་ཁྱད་ཆོས་ངོ་མ་འདི་ཁོ་རང་ད་རྒྱུག་ཡ་དེ་རེད་བ། རྒྱུག་ཡ་དེ་རེད་བ། དེ་ནི་ད་རྟ་དེ་རྒྱུག་དུས་སྐབས་སུ་དེ་རྟ་དེ་ག་འདྲས་ཅིག་ཡིན་མིན་དེ་ཧ་གོ་གི་རེད་ཟེར་བ། དེ་ནི་ཁ་བརྡ་བཤད་དུས་མི་རྒྱུས་ལོན་ལ་འདི་ལ་ང་གོ་བ་གཉིས་ལེན་འདུག་རེད་བ། ཡང་ན་ཁ་བརྡ་སྤྲད་མཁན་དེ་ལ་ཁ་བརྡ་ནི་བསླབ་བྱ་ལབ་དགོས་རེད། ཁ་བརྡ་སྤྲད་མཁན་དེ་གི་ཁ་བརྡ་སྤྲད་པའི་སྐབས་སུ་མི་དེ་ག་འདྲ་ཡིན་པ་ཧ་གོ་གི་རེད་ལབ་པ་འདྲ་བོ་ཅིག་ལ་གོ་གི་འདུག་ཡང་ན་ཁ་བརྡ་ཉན་མཁན་དེ་གི་མི་དེ་གི་ཉན་སྟངས་ལ་ལྟ་ནས་མི་དེ་ག་འདྲ་ཡོད་མེད་ཧ་གོ་གི་རེད་ལབ་ཡ་ཅིག་ལ་གོ་གི་འདུག་ར། སྐད་ཆ་གཉིས་ལ་གོ་བདེ་བ་ར་ཞིག་མཐོང་གི་འདུག་དེ་རེད་བ། གཉིས་པ་དེ་ར། ད་ཡང་ཁྱེད་རྣམ་པ་ག་འདྲ་རོ་ཅིག་ནང་ལ་ཅིག་ལབ་རོགས་བྱེད་རོགས། གཉིས་པ་དེ་རེད་བ། བང་རྒྱུག་བྱེད་དུས་རྟ་རྒྱུས་ལོན། ཁ་བརྡ་བྱེད་དུས་མི་རྒྱུས་ལོན་ལབ་ཡ་དེ་རེད་བ། དེ་བྱེད་རོགས། ད་ཡང་གང་གི་དེ་ལ་དཔེ་ལྟ་བ་འདྲ་ཅིག་ཡིན་ན། དེ་ནི་སྐད་ཆ་ཉན་མཁན་དེ་ལ་འགྲོ་འདྲ་བོ་ཞིག་ཆགས་ཀྱི་འདུག་རེད་བ། མི་གཅིག་གིས་མི་ལ་བསླབ་བྱ་ཞིག་རྒྱག་གི་ཡོད་དུས་སྐབས་སུ་ར། བསླབ་བྱ་ཉན་དུས་སྐབས་སུ་མི་དེ་གི་ཉན་སྟངས་ལ་ལྟ་ནས་མི་དེ་གི་རྒྱུས་ལོན་གྱི་རེད་ལབ་ཡ་འདྲ་བོ་ཞིག་ཧ་གོ་བ་འདྲ་བོ་ཞིག་ཆགས་ཀྱི་འདུག་ར། དེ་གཅིག་བྱེད་རོགས། གཉིས་པ་དེ་བྱེད་ར། ད་གསུམ་པ་དེ་ག་རེ་རེད་ཤག་ལབ་ན་ར། མ་བཤད་ན་བུ་སྲིང་སྐྱག་ལང་ཤོར། བཤད་ཆེ་ན་ཕ་བུ་དགྲ་རུ་འགྱུར། ལབ་ཡ་དེ་ད་ག་རེ་ལབ་ཡ་འདུག་ལབ་ན་འདི་གི་དོན་དག་དེ་ག་རེ་ལབ་ན་ར། ད་གལ་སྲིད་ང་ཚོ་གི་སྤུ་གུ་ལ་བསླབ་བྱ་མ་བརྒྱབ་ན། དེ་ནི་སྤུ་གུ་དང་སུས་ན་བའི་འཕྲོ་སྐྱག་ལང་ཤོར་འགྲོ་རེད་ཟེར་བ། ད་སྐྱག་ལང་ཤོར་འདི་ད་སྐད་ཆ་དངོས་ཡོད་རེད་ལ། ག་ལབ་ན་ད་ང་ཚོ་སུས་ན་བའི་ཅིག་རྣམ་གཡེང་དང་སྐྱིད་པོ་དང་དགའ་ས་དེར་འགྲོ་སྙིང་བྲོ་གི་རེད་བ། ད་སོ་སོ་དགའ་ས་དང་སོ་སོ་ལ་ཉན་སྙིང་འདོད་ཡ་དང་སོ་སོ་ལ་བྱེད་སྙིང་འདོད་ཡ་དེ་ང་ཚོ་ལ་སྡུག་ག་མ་ཞིག་ཡག་ག་ཡོང་གི་མ་རེད་བ། དྲང་པོ་བཤད་ན། དེ་དུས་སྐབས་སུ་ད་ནི་བསླབ་བྱ་བརྒྱབ་ནས་ཡང་ཡང་མ་བསླབ་ན་དེ་ནི་བུ་དང་སྲིང་མོ། ད་སྲིང་མོ་བུ་དང་སྲིང་མོ་སུས་ན་བར་དུ་སྐྱག་ལང་ཤོར་གི་རེད། ཡང་ཡིན་ན་ཡང་ཟེར་ར། བཤད་ཆེ་ན་ཕ་བུ་དགྲ་རུ་འགྱུར། ཡང་བ་ལབ་ཡ་མང་དྲགས་ན་ཕ་དང་བུ་ན་དགྲ་ལ་ཆགས་ཀྱི་རེད་ཟེར་ར། ད་དེ་ཡིན་གྱི་རེད། ད་དེ་ཡིན། ད་དེ་ག་ལབ་ན་ད་དེ་མང་དྲགས་ན་ང་ཚོ་ཡང་སྐྱིད་པོ་ཚོར་གི་མི་འདུག་ད་ཅིག་རྟག་པར་ཅིག་བཤད་བསྡད་ན་ཁྱོད་གཅིག་མི་འདུག་ཁྱོད་གཉིས་མི་འདུག་གསུམ་མི་འདུག་ན་དེ་ནི་ བསླབ་བྱ་དེ་ཡང་སྐྱོན་ལ་མཐོང་རེད་བ། དེ་འདྲ་ཅིག་དེ་ནི་ཅིག་སྙིང་ནད་བཟུང་གི་ཡོད་རེད་བ་ཅིག་མཐོང་དེ་འདྲ་བྱས་ནས་དེ་ནི་ཡང་དགྲ་ཆགས་ཡ་ཉེན་ཁ་འདུག་བ་ཆགས་ཀྱི་རེད་ཟེར་བ་བོད་ཀྱི་གཏམ་དཔེ་རེད་འདུག་བ། ད་དེ་བསླབ་བྱ་ཡང་རེད་ད་དེ། རང་གི་དེ་སྔོན་ལ་བསླབ་བྱ་ཅིག་ཡང་དགོས་འདུག་བསླབ་བྱ་རེད་འདུག་བ་ད། བསླབ་བྱ་རྒྱག་དགོས་རེད་ཟེར་ད། སུ་ལ་སྤུ་གུ་དང་སུ་ལ་བསླབ་བྱ་རྒྱག་དགོས་རེད་ཟེར་ད་སོ་སོ་སྤུ་གུ་ལ་ཡིན་ན་མང་དྲགས་ན་ཡང་ཡག་པོ་ཡོད་མ་རེད་ལས་དེ་རེད་ཤི་ར། བསླབ་བྱ་བརྒྱ་བརྒྱབ་པ་ལས། མནའ་བཏབ་གཅིག་དགའ། ད་འདི་ག་ལབ་དགོས་ལབ་ན་ར། མི་གཅིག་ལ་ར་བ་ང་ཚོ་གི་བསླབ་བྱ་བརྒྱ་སྟོང་བརྒྱབ་པ་ལས་ར་མི་ཁོ་རང་གི་ར་ལས་ཀ་ཅིག་བྱས་ནས་དེ་ལས་ཀ་ནོར་འཁྲུལ་དེ་ལ་ཁོ་མནའ་བཏབ་ལབ་ན་ག་ལབ་ན། དེ་ད་བོད་ཀྱི་ཐ་སྙད་ཅིག་ཚིག་ཅིག་རེད་ཤག་མནའ་བཏབ་ལབ་དེ་ག་ལབ་ན་ཁོ་ལ་ད་ག་ལབ་དགོས་རེད། ད་ཁོ་ལས་ཀ་ཅིག་བྱས་ད་ལས་ཀ་དེ་ལམ་དུ་མ་འགྲོ་ནས་ཁོ་ལ་ད་དེ་ཆགས་ད་བར་ཆད་གྱུར་ད། མནའ་བཏབ་ལབ་ཡོད་དེ་ལ་རེད་བ། དེ་ནི་དངོས་གནས་རེད་ད་ང་རང་ཚོ་གི་ར་མི་གཅིག་གིས་འདི་མ་བྱེད་འདི་མ་བྱེད་འདི་མ་བྱེད་ལབ་ན་ང་ཚོ་གི་ར་བསམ་བློ་ནང་ལ་ད་དྲི་བ་བརྒྱ་སླེབས་ཀྱི་ཡོད་རེད་ད། ཁོ་གིས་ང་ལ་འཇོན་ཐང་མི་འདུག་ལབ་ནས་མ་བྱེད་ལབ་ཡིན་ན་ལབ་ཡ་གཅིག་སླེབས་ཀྱི་ཡོད་རེད། ཡ་ཁོ་ང་ལ་ཕྲག་དོག་ཟ་ནས་ལབ་ཡིན་ན་ལབ་ནས་གཉིས་སླེབས་ཀྱི་ཡོད་རེད། ད་འདི་ག་རེ་ལབ་ཡིན་ན་ལབ་ཅིག་ང་ཚོ་གིས་འདི་ལ་ཉན་གི་མ་རེད་ཨུ་ཚུགས་རྒྱག་གི་རེད། ད་སོ་སོ་གཅིག་འགྲོ་དུས་སྐབས་སུ་གཅིག་བརྡབ་དུས་སྐབས་སུ་འོ་ད་དངོས་གནས་མགོ་ནས་ང་ལས་ཀ་འདི་བྱེད་ཀྱི་མེད་ལབ་ཡ་ཅིག་བ་འོ་ནས་ཅི་ར། མི་གཞན་པ་གིས་བསླབ་བྱ་བརྒྱ་བརྒྱབ་པ་ལས། མནའ་བཏབ་གཅིག་ལབ་ན་སོ་སོ་ལ་རྐྱེན་གཅིག་འཕྲད་རྒྱུ་དེ་དེ་ཡག་གི་རེད་ལབ་པ་རེད། ཨོ། དེ་ལྟར་རེད་བ་ར། ད་ང་ཚོ་སྤུ་གུ་འདྲ་བོ་ཆུང་ཆུང་འདྲ་བོ་བྱས་ན་འོ་མེ་ལ་ལག་པ་མ་འཆང་ལག་པ་མ་འཆང་ག་ཚོད་ལབ་ན་དེ་ཚིག་གི་རེད་ཚིག་ལབ་ན། ཁ་ཉན་གི་མ་རེད་ག་རེ་ཡོད་ན་ལབ་ན་ལག་པ་འཆང་ན་ཚིག་པ་ཧ་གོ་ན་སྲིད་ཀྱི་ནི་ཁོ་ལག་པ་འཆང་གི་མ་རེད་བ། ཨོ་དེ་ལབ་པ་རེད། བཞི་པ་དེ། བྱས། དེ་ནས་ད་ལྔ་པ་དེ། ད་ལྔ་པ་དེ་ག་རེ་ཟེར་ན་ར། ད་དེ་ཡིན་འགྲོ་བྱེད་ཤག་དེ་ལ་ཡོད་དེ་ཚིག་ངན་ལབ་དང་ཚིག་ངན་རྒྱག་ལ་ཟེར་ད་དེ་མི་ལ་ཚིག་རྒྱག་དུས་སྐབས་སུ་ཡང་བེད་སྤྱོད་བཏང་པ་རོ་ཞིག་མཐོང་གི་འདུག་ལ་ནི་ད་ང་རང་གི་གོ་བར་ད་ཡང་དེ་དེ་ལ་ག་རེ་ཟེར་ན་ཁོང་ཁྲོ་གཡག་ལ་ཟ་ན་ཟེར། རྡོག་ཐོ་དྲེལ་ལ་མ་རྒྱག་ད་དེ་ག་ལབ་འདུག་ལབ་ན་ཡང་བསླབ་བྱ་བྱེད་ཡ་རེད་ཟེར། ཁོང་ཁྲོ་དེ་གཡག་ལ་ཟ། དེ་ནས་རྡོ་དེ་དྲེལ། དྲེལ་ལབ་ན་དེང་སང་ང་ཚོ་འདི་རེད་བ། གཡག་ལ་ཚང་མ་གོ་ར་དྲེལ་ལབ་ན་ང་ཚོ་གི་ད་བོང་བུ་ལས་ཆེ་ས་ཞིག་ཏོ་སེམས་ཅན་ཅིག་དྲེལ་ལས་གོ། ནོ་དེ། ཁོང་ཁྲོ་དེ་དེ་ནས་གཡག་ལ་ཟ། དེ་ནས་རྡོ་དེ་དྲེལ་ལ་གཞུས། དེ་མ་བྱེད་ལས་གོ་ད་དེ་དེ་ལ་ཡང་གཏམ་དཔེ་གཞན་པ་ཅིག་ཡང་ཡོད་རེད། ཚིག་པ་ཕ་ལ་ཟ་ན་མཐའ་ཆག་བུ་ལ་ཟ། ཁོང་ཁྲོ་དེ་ཕ་ལ་ཟ། ད་ཕ་དེ་སོ་སོ་གི་ད་འགྲན་ཟླ་འགྲན་བསྡུར་བྱེད་ཐུབ་ཀྱི་མེད་ཡིན་ཟེར་བ། དེ་ནས་སྤུ་གུ་སྒང་ལ་སྤུ་གུ་ལ་སྡུག་པོ་བཏང་ཡ་ཆེ་བ། ཚིག་པ་ཕ་ལ་ཟ་ན་མཐའ་ཆག་བུ་ལ་ཟ། འོ་ན་བཞིན་གྱི་ད་ཁོང་ཁྲོ་དེ་ཨ་མ་དེ་ལ་ཟ་ན་ཡང་གནོད་དེ་བུ་མོ་དེ་ལ་སྐྱེལ་ཡ་འདྲ་བོ་དང་། ཡང་འདི་གཏམ་དཔེ་འདྲ་བོ་འདྲ་ཅིག་རེད། དགོན་པའི་ཁྱི་ལ་རྡོ་གཞུས་ན་བླ་མའི་ཐུགས་ལ་ཕོག་ལབ་ཡ་ཅིག་ཡོད་ད། དེ་གཏམ་དཔེ་ད། ད་དེ་ནང་དོན་ཅི་མཚུངས་ཀྱི་ཡོད་ན་མཚུངས་ཀྱི་མེད་ན། ད་དེ་ནང་དོན་ལོགས་ཀ་རེད་ཤག་དགོངས་དག་ཞུ་ཡ་ཅིག་ར་དེ་ནང་དོན་ལོགས་ཀ་རེད་ཤག་ར། དེ་ནང་དོན་ལོགས་ཀ་རེད་ཤག་དེ་དགོངས་དག་ཞུ་ཡ་ཅིག་ར། འོ་དེ་ད་ག་ལབ་དགོས་རྡོག་རྡོག་ག་ལབ་དགོས་ན་ར། ད་ང་ཚོ་ག་བྱེད་ཀྱི་ལབ་ན་ར། ད་ང་དཔེར་ན་དཔེ་ཅིག་བཞག་པ་ར་བྱས་ན། ད་ངེད་ཀྱི་རེད་བ། ད་མི་ཞིག་མཉམ་དུ་གྲོགས་པོ་ཤོར་བ་ཅིག་མི་དེ་ང་ལས་འཇོན་པ། ང་ལས་མཁས་པ། ང་ལས་སྟོབས་ཆེ་བ། ཅིག་རེད་བ། ཡོད་པ་ཅིག་ར། ད་ངེད་ཀྱི་མི་དེ་མཉམ་དུ་ང་གཉིས་ད་འཛིང་མོ་ཤོར་བ་རེད་བ་བྱས་ན། ངེད་དེ་མི་དེ་མ་ཐུབ་ན་དེ་གི་སྙིང་ནད་དེ་ར་མི་དེ་གི་སྤུ་གུ་དེ་ལ་སྤུ་གུ་ཆུང་ཆུང་དེ་ལ་ནི་སྡུག་པོ་བྱེད་ཡ་འདྲ་བོ་དང་དེ་ལ་རྡུང་ཡ་འདྲ་བོ་བྱེད་པ་ར་བྱས་ན། དེ་སྡུག་ཅག་རེད་བ། འོ་དེ་མ་བྱེད་ལབ་དགོས་རེད། ཚིག་པ་ཟ་ཡོད་ན་ཁྱོད་རང་ཁ་ཐུག་ཕ་དེ་ལ་བྱེད། ཕ་དེ་གིས་ང་ལ་སྡུག་པོ་བྱེད་རེད་མ་གཏོགས་ཟེར་བ་སྤུ་གུ་དེ་གིས་ཁྱོད་སྡུག་པོ་བཏང་ཡོད་མ་རེད་ལབ་ཤོག་བ་སྐད་ཆ་འདི་ལབ་དགོས་རེད་བ། དེ་བྱས། དེ་ནས་དེ་བྱས་ནེག་སི་ཊི་ག་ལབ་ན། ད་དེ་ངའི་པ་ཕ་དཔེ་མང་པོ་ལབ་ཡོད་དེ། དེ་ཚིག་དེ་རེད་བ། ད་དེ་ག་ལབ་དགོས་ན་ང་ཚོ་གང་བྱུང་མང་བྱུང་མ་བཤད་ལབ་དགོས་ར། གང་བྱུང་མང་བྱུང་མ་བཤད་ལབ་དགོས་ར། ད་དེ་ག་ལབ་དགོས་ལབ་ན་ར། ལག་པ་བཅད་ན་གློ་བ་འདོན། རྐང་པ་བཅད་ན་རྒྱུ་མ་འདོན་ལབ་དགོས་ར། ད་དེ་ག་ལབ་དགོས་ན་ར། ང་ཚོ་གིས་གང་བྱུང་བཤད་ན་སུ་དང་སུ་ལ་གཅིག་ལ་གཅིག་ལ་ཕོག་ཡ་ཡིན་རེད་ལབ་དགོས་ར། ད་དེ་སྐད་ཆ་དེ་རེད་བ་ཡ། གལ་སྲིད། ཕ་ལ་བཤད་ན་བུ་ལ་ཕོག་འགྲོ་གི་རེད། བུ་ལ་བཤད་ན་ཕ་ལ་ཕོག་འགྲོ་གི་རེད། ད་གལ་སྲིད་ང་ལ་བཤད་ན་ ང་ལ་དགའ་མཁན་ལ་ཕོག་འགྲོ་གི་རེད། ང་ལ་དགའ་མཁན་ཡིན་ཞེ་ན་ངའི་དགའ་མཁན་གྱི་དགའ་མཁན་ལ་ཕོག་འགྲོ་གི་རེད་ལབ་ཆོག་མ་ཕོག་ཡ་ཅིག་མེད་ལབ་ཆོག་ཚིག་དེ། རྐང་པ་ཆད་ན་གློ་བ་དོན། ལག་པ་ཆད་ན་གློ་བ་དོན། རྐང་པ་ཆད་ན་རྒྱུ་མ་དོན་ལབ་ནང་དོན་འདི་འདྲ་ཅིག་ལ་བེད་སྤྱོད་གཏང་གི་འདུག་ར། དེ་ང་ཚོ་ཕར་ཕྱོགས་ད་ང་ད་ལ་དྭགས་ནས་རེད་བ། ང་ཚོ་ཕར་ཕྱོགས་འགྲོ་ནས་དེ་ཚིག་དེ་བེད་སྤྱོད་མང་པོ་བཏང་མཁན་འགྲོ་མཐོང་སོང་། མི་མང་པོ་ཞིག་བེད་སྤྱོད་བཏང་གི་འདུག་ར། ད་རྡོག་རྡོག་ད་ཁྱོད་དེ་འདྲ་མ་བྱེད་འོང་རྒྱུ་སོང་དེ་ཡག་པོ་ཡོད་མ་རེད། ད་ང་ཚང་མ་གཅིག་རེད། གཅིག་ལས་མེད་ན་གཅིག་ལ་ཕོག་འགྲོ་གི་རེད་ལབ་ཆོག་དེ་ཚིག་དེ་བེད་སྤྱོད་བཏང་གི་འདུག་ར། དེའི་ཕྱིར་ར། ད་དེ་རྗེས་ལ་ཚིག་ཅིག་འདུག་ར། ད་དེ་ཚིག་དེ་ལ་ཡང་ཁ་ཤས་ཀྱིས་འགྲེལ་བ་ལོགས་ཀ་ཅིག་ཡང་འགྲེལ་བ་མིན་དོན་དག་ལོགས་ཀ་ཅིག་ལ་ཡང་བེད་སྤྱོད་བཏང་གི་འདུག་ར། ད་དེ་ག་འདྲས་བཏང་གི་འདུག་ལབ་དུས་སྐབས་སུ་དེ་ཡང་སྐབས་དང་དུས་ལ་བསྟུན་དགོས་རེད་བ། སྐད་ཆ་ག་རེ་བཤད་ག་དུས་ག་རེ་བཤད་པའི་སྐབས་སུ་ཁོས་ཚིག་དེ་བེད་སྤྱོད་བཏང་སོང་། དེའི་སྐབས་སུ་དེ་ལ་འགྲོ་བདེ་བ་འདྲ་བོ་ཅིག་ཡང་སྐད་ཆ་ག་རེ་ཞིག་གཞན་པ་ཞིག་དུས་དེ་ལ་དོན་དག་དེ་འགྲོ་གི་འདུག་མི་ལྟ་དགོས་འདུག་ད་ཁ་ཤས་ག་རེ་ལབ་འདུག་དེ་ཡང་དེ་གཏམ་དཔེ་དེ་ལ་ག་རེ་ལབ་ཤག་ལབ་ན་ར། གསོར་ཆེན་གྱི་ངོ་མཐོང་དུས་གསོར་མེད་ཁ་ནས་ཅི་དོན་མེད་ལབ་ཤག་ད་མི་ཁ་ཤས་ག་རེ་ལབ་ན་མི་བསོད་ནམས་ཆེན་པོ་དེ་ཚོ་གི་གདོང་པ་མཐོང་དུས་ག་ལ་མི་བསོད་ནམས་མེད་སྐྱོ་ནས་ཁ་ནས་ཅི་དོན་མེད་ལབ་ཤག་དེ་འདྲ་རུ་བཤད་འདུག་ར། ད་འདི་ད་ཡིན་ན་ད་ང་འདྲ་བོ་འདི་ཡིན་པ་རུ་མཐོང་གི་འདུག་ར། ག་ལབ་ན་ག་ལབ་འདུག་ན་མི་གསོར་ཆེན་ལབ་དུས་ངས་འདི་ལ་གོ་བ་ག་རེ་ལེན་གྱི་ཡོད་ན་ར་བ། མི་དྲང་པོ་མཐོང་དུས་མི་རྫུན་མ་གི་ཁ་ནས་ཅི་དོན་མེད་ལབ་ཡ་ཞིག་མཐོང་གི་འདུག་ང་རང་གི་གོ་བ་ལེན་ན་ད་དེ་ངའི་གི་གོ་བ་ལེན་ན་ར་བ། མི་དྲང་པོ་གི་མི་དྲང་པོ་དེ་ད་མཐོང་དུས་སྐབས་སུ་མི་རྫུན་མ་དེ་ཁ་ནས་དེ་ནི་ད་སོ་སོ་རྫུན་མ་ཡིན་ན་མ་དེ་གང་བྱུང་མང་བྱུང་དོན་འགྲོ་གི་ཟེར་བ་དེ་འདྲ་ཞིག་གོ་བ་ལེན་གྱི་འདུག་ང་རང་འདྲ་བོ་དེ་འདྲ་གོ་བ་འདྲ་ཞིག་གོ་སོང་ར། དེ་ཡང་ཁྱེད་རྣམ་པ་ཡང་དེ་སྐོར་ལ་གོ་བ་མཁྱེན་གྱི་ཡོད་ན་གསུང་རོགས་བྱེད་ར། དེ་ནས་ད་དེ་ག་ལབ་པ་ལབ་ན་དེ་ཚིག་དེ་ཡང་ད་ང་ཚོ་གི་ཕོག་མ་ཕོག་ལབ་ཡ་དེ་སྐྱོན་ཡོད་དང་མེད་ལ་ལྟ་དགོས་པ་ད་ཡང་རེད་བ། ད་དཔེར་ན། ད་ག་ཚོད་ལབ་རེད། ད་སྐད་ཆ་ག་རེ་བཤད་ན་འདི་ཚིག་སྐམ་པོ་རེད་བ། ད་སྐྱོན་ཡོད་མཁན་ལ་ཕོག་གི་རེད་ར། ད་སྐྱོན་མ་ཡོད་སྐྱོན་སོ་སོ་རང་སྐྱོན་མེད་མཁན་འདུག་ཟེར་ན་འདི་ཕོག་གི་མ་རེད། ད་འདི་ནི་བ་དེ་ལ་ག་རེ་ཡོད་ལབ་ན། བུ་ཕྲུག་རང་ཕྲུག་གཅེས། མེ་ཏོག་གཞན་གྱིས་མཛེས། ལབ་ཡོད་ད་འདི། ད་འདི་ག་རེ་ལབ་དགོས་ལབ་ན་ང་ཚོ་གི་སྐད་ཆ་འདི་ག་རེ་བཤད་ཡོད་ལབ་ན། སོ་སོ་ཁ་ཚིག་དེ་ག་རེ་ཡིན་ན་ཡག་པོ་མཐོང་ཡ་ཡིན་རེད། བུ་ཕྲུག་རང་ཕྲུག་གཅེས་ལབ་དེ་སོ་སོ་ཁ་ཚིག་དེ་ག་རེ་སོ་སོ་གི་ཅ་ལག་ག་རེ་ཡོད་ན་ཅ་ལག་ཡིན་ན་རེད། སོ་སོ་གི་སྤུན་ཀྱག་ཡིན་ན་རེད། སོ་སོ་གི་བུ་ཕྲུག་ཡིན་ན་རེད། སོ་སོ་གི་ཕ་མ་ཡིན་ན་རེད། ག་རེ་ན་དེ་ཡག་ཤོས་མཐོང་གི་རེད། ཡིན་ན་ཡང་མེ་ཏོག་གཞན་གྱིས་མཛེས། ལབ་དགོས་རེད། ད་ཅིག་ཞེན་ཆགས་བྱེད་ས་མེད་སྐྱོ་གི་ཅ་ལག་འགྲོ་ཅིག་ད་ཕར་ཕྱོགས་དེ་མཛེས་ཡ་མཐོང་གི་རེད་ལབ་ཆོག་དེ་ད་དེ་གང་འདྲ་ལབ་དགོས་རེད། ད་དེ་རྒྱ་གར་གྱི་ཌའི་ལོག་ཅིག་ཡོད་རེད། दूसरी थाली में चावल वाला देखते हैं ལབ་ཅིག་ཌའི་ལོག་འགྲོ་ཅིག་ཡོད་རེད་རྒྱ་གར་གྱི། འོ་འདྲ་བོ་འགྲོ་ཅིག་རེད་ཤག་ལ། ད་རང་ཁ་ཅིག་དེ་ག་རེ་མོ་ག་རེ་སྡུག་ཅག་ག་རེ་མོ་ག་རེ་ནི་ཡག་པོ་མཐོང་གི་རེད་ཟེར། འོ་དེ་འགྲོ་ཅིག་རེད་ཤག་ལ། དེ་ནས་ད་མཐའ་མ་དེ་ག་རེ་ལབ་ཟེར་ན། མི་ཕྲུག་གསོས་ན་རང་ཕྲུག་མི་ལོ། སྤྱང་ཕྲུག་གསོས་ན་སྒོ་ཁྱི་མི་ལོ། ད་དེ་གི་དེ་སྔོན་ལ་སོང་ཅིག་གི་སེམས་པ་སྐྱོ་ནས་ཅིག་ཡུལ་ཤེས་པའི་ངོ་འདྲ་བོ་ཅིག་ལ། ད་ཅིག་སོ་སོ་ཕར་ལ་ཡག་པོ་བྱེད། དེ་ནས་ཚུར་ལ་རྡོ་ཁ། ད་རྡོ་ཁ་རྒྱ་གར་གྱི་རྡོ་ཁ་ལས་དང་ང་ཚོ་ཚུར་ལ་དེ་ནས་དྲིན་ལན་ལོག་འཇལ་འདྲ་བོ་ཅིག་རག་པ་འདྲ་བྱས་ན། ད་འདི་ལ་ཅིག་གི་ཡུལ་འདྲ་བོ། ཡུལ་ལབ་ན་ད་ནི་སྡུག་གི་ཡུལ་འདྲ་བོ་ཅིག་བཤད་ཡ་ཆེད་དུ་ད་གླེང་དོ། མི་ཕྲུག་གསོས་ན་རང་ཕྲུག་མི་ལོ། སྤྱང་ཕྲུག་གསོས་ན་སྒོ་ཁྱི་མི་ཐུབ་ཟེར། མི་ཕྲུག་གསོས་ན་རང་གི་ཕྲུ་གུ་ལོ་གི་མ་རེད་ཟེར་ད། ཡིན་དེ་ཡིན་ཟེར། ངས་ཁྱོད་ཞུ་ཡག་པོ་བྱེད་ཡིན་ཟེར། ཁྱོད་ང་ལ་ཡག་པོ་བྱེད་མ་སོང་ཟེར། བྱེད་ཀྱི་ཡོད་མ་རེད་ཟེར། ག་ནས་ཁྱོད་ངའི་སྤུ་གུ་མ་རེད་བ་ཟེར། སྤྱང་ཀི་སྤུ་གུ་ཅིག་གསོས་བཞག་ན་ང་ཚོ་སྒོ་ཁྱི་ལོ་གི་རེད་ཟེར། ལོ་གི་མ་རེད་བ་ཟེར། དེ་དེ་གཅིག་མཚུངས་རེད་ལབ་ཟེར་བ། དྲིན་ལན་ལོག་འཇལ་བྱེད་པ་འདྲ་བོ་ཅིག་དེ་འདྲ་ཅིག་ནི་དཔེ་བཞག་གི་འདུག་ར། དེ་འདྲ་ཅིག་ལེན་འདུག་ར། ད་ཁ་ཅིག་ཡང་འདི་གོ་བ་ལོག་པ་ཅིག་ལ་ལེན་གྱི་འདུག་ཡང་ལོག་པ་ཅིག་ལ་ལེན་ནས་ཅིག་མི་ལ་ཚིག་ཡང་འགེལ་གྱི་འདུག་སོ་སོ་མ་དགའ་སོང་ན་ད་ཁོ་ཕ་བུ་དེ་བུ་ཚབ་ལེན་སོང་ཨ། ད་ཡག་པོ་ཡོང་གི་མ་རེད། གཏམ་དཔེ་ཡོད་རེད། མི་ཕྲུག་གསོས་ན་རང་ཕྲུག་མི་ལོ། སྤྱང་ཕྲུག་གསོས་ན་སྒོ་ཁྱི་མི་ལོ་ལབ་ཅིག་དེ་དེ་འདྲས་ཅིག་ད་ཡིན་ས་མ་རེད་བསམ་གྱི་འདུག་ང་རང་འདྲ་བོ་བྱས་ན། ད་དེ་འདྲ་བོ་ཅིག་རེད་ར། ད་དེ་འདྲས་བྱས་ནས་ད་རིང་གི་བརྙན་ཐུང་དེ་དེ་ག་བར་དུ་ཡིན་ར། དེ་ནས་དགའ་བོ་དང་ད་སྙན་པོ་ཡོད་ན་དེ་ནས་བརྒྱུད་སྐུར་གང་མང་གནང་རོགས་བྱེད་ར། དེ་ནས་ཐུགས་རྗེ་གནང་།